དེ་འདྲ་པོ་ཡིན་ན་དེ་ནི་ལྕགས་སྡོམ། གྲུབ་ཤར་གཙང་མར་བྱས་པ་ཨ་རུ་རའི་ཁུ་བར་ཡུན་དུ་བསྐོལ་ནས་ཁུ་བ་ཤིན་ཏུ་ནག་པོ་འབྱུང་བ། འོ་དེ་རེད། དེ་དཀར་པོ་བྱུང་བ་དེ་དེ་ནི་ད་ལྟ་ཨ་རུ་ལྕགས་ཞུན་ཟེར། ཨ་རུ་ལྕགས་ཕྱེ་ཟེར། ད་དེ་འདྲའི་ཟེར་མིང་དེ་འདྲ་བཏགས་ནས་དེ་བྱེད་ཀྱི་འདུག་ངོ་མ་ཡིན་ན་དེ་ལྕགས་ཁུ་གི་ལག་ལེན་རེད་འདུག་དེ་ནི་ལྕགས་ཕྱེ་གི་ལག་ལེན་དེ་ལྕགས་ཕྱེ་མ་བྱས་ནས་དེ་ཨ་རུ་གི་འདོར་དགོས་པ་དེ་འདྲ་ཞིག་རེད་འདུག་དེ་ལ་ཁྱད་པར་ཏོག་ཙམ་འདུག་དེ་ད། རྗེས་མ་ཁྱེད་རྣམ་པ་ཕར་སྨན་བཟོ་གྲྭ་དང་སྨན་ཁང་དང་དེ་ནས་དེ་ཚོ་སླེབས་ཚར་དུས་ཡང་དགེ་རྒན་རྣམ་པ་གིས་ག་འདྲ་གསུངས་ན་དེ་འདྲ་རེད་མི་ཚོ། དེ་དངོས་གནས་བྱས་ན་ད་ལྟ་ལྕགས་དུམ་བུ་ཨ་རུ་གི་སྨན་རྒྱུ་དེ་དེ་ནས་ལྕགས་ཁུ་གི་ལག་ལེན་དེ་རེད། ད་ལྕགས་དྲེག་ཞེས་པ་དེ་རྒྱ་སྐད་ལ་ཐལ་ལོ་ཟེར་མི་དེ་མིང་ཡོད་མི་རེད་འདུག་ལྕགས་བསྲེགས་ནས་བརྡུངས་པའི་གོག་པའི་ཤུན་དྲེག་དམར་ནག་སྲབ་མོ་རྐན་ན་གྲོག་འགྲོ་བ། འོ་དེ། དེ་ལྕགས་དྲེག་གྱིས། ད་ལྕགས་སོལ་ཟེར་མི་དེ་དེ་ནི་སྤྱིར་བཏང་ལྕགས་ལྕགས་དང་ལྷེ་སོལ་སོ་ཐོག་སོལ་ཟེར་བ་འདི་ལྕགས་བཞུས་པའི་གི་ཐབས་ལས་བྱུང་བའི་མིང་དེ་འདྲ་ཐོགས་སོང་པ་རེད་མི་ཚོ། དེ་མིན་གི་ཐབས་དང་ཅིག་བཞུ་ས་གི་དེ་སོགས་ནས་དེ་ཐོན་འོང་རེད། འདི་འདྲ་པོ་ཡིན་ན་དེ་ནི་ད་ལྟ་ལྕགས་རྐྱང་རྐྱང་ཡང་མ་ཡིན་པ་དེ་འདྲ་ཅིག་རེད། ད་ལྕགས་ཀྱི་རྩྭ་དེ་ལྕགས་རླན་དང་འཕྲད་ནས་ས་འོག་སོགས་ལ་ལུས་པ་དེ་ལ་རྩྭ་རྒྱག་འོང་མི་དེ། ད་ནི་ཐོང་ལྕགས་ཟེར་མི་དེ་ད་ལྟ་ང་ཚོ་ད་རྨོ་ལྕགས། རྨོ་ལྕགས་དེ། ད་ཁོ་རང་ས་ཞིང་རྨོ་འདུག་དུས་དེ་ལ་ཕན་ཐོགས་ཆེ་འོང་ན་ཆེ་མི་ཤེས་ཏེ། ད་ལྕགས་དེ་རྦད་དེ་ཟད་སོང་པ་ཅིག་དེ་འདྲ་ཅིག་གྲང་མདོག་བྱེད་རྒྱུ་དེ་སྔོན་མ་ནས་དར་བ་རེད་འདུག་ཁ་ཤས་ཀྱིས་ཞིང་དེ་མང་པོ་རྨོ་ནས་དེ་འདྲ་བྱས་འདུག་དུས་ཨ་ནི་ཁོ་གི་འབུ་མང་པོ་བསད་དེ་འདྲ་ཅིག་ཁོ་སྡིག་པ་ཆེན་པོ་ཞེ་པོ་ཡོད་རེད་ཟེར། དེ་ང་ཚོ་གྲི་ལྕགས་དེ་ཚོ་དེ་འདྲ་བྱས་ནས། ཕན་རེ་མི་ཟད་ཡང་འཇོག་རེད་དུས་ཡང་ཁོ་རང་ལ་དེ་གྲི་ལྕགས་ཟེར་མི་དེ་དགོས་ཀྱི་ཡོད་ཟེར་དུས། དེ་རེད་སོང་མ་དེ་འདྲ་འདུག་སྟེ། ད་དེ་རྒྱུ་མཚན་མི་ཤེས་གང་ལྟར་ཐོང་ལྕགས་ཟེར་མི་དེ་སྔོན་མ་ཡིན་ན་རྨོ་ལྕགས་དེ་རེད། ད་ད་ལྟ་ང་ཚོ་དེ་གི་ལྕགས་དེ་གི་རྒྱུ་ཆ་དེ་འདྲ་པོ་བྱེད་དགོས་ན། སྤྲང་རྩེ་གཅིག་དེ་ཨ་སོ་གི་ས་བརྐོ་འདུག་ས་གི་དེའི་སོ་དེ་སོ། ད་རྨོ་ལྕགས་འདྲ་པོ་གཅིག་པ་ཆགས་འགྲོ་གི་རེད། ཁོ་རང་ས་རང་ལྷོག་འདུག་དེ་ནས་གནམ་ལྕགས་ཟེར་མི་དེ་ད། དངོས་གནས་ཡིན་ན་འདི་ད་ལྟ་ཡུན་ཐའི་ཟེར་མི་དེ་འདི་ཡིན་དགོས་གི། དེ་ད་གནམ་ལྕགས་ཀྱི་ངོས་འཛིན་དེ་དེ་ནས། སྔོན་མ་ཏོག་ཙམ་འདྲ་གི་མི་འདུག་དེ་ནས་སྔ་རབས་སྔ་རབས་ཀྱི་དེ་འདྲ་ལྕགས་རྙིང་པ་དེ་འདྲ་ལ་སོགས་པ་ལྷ་ཡི་ཕྱག་མཚན་དེ་དེ་འདྲ་བཟོས་བཞག་པ་དེ་ཚོ་ཡིན་གསུངས་བཞག་པ་བྱས་དུས། དེ་ནས་ང་གིས་བཞག་རྒྱུ་དེ་བཞག་རྒྱུ། ད་རྒྱ་སྐད་དེ་ཡིན་ན་དེ་ནས་ཡུན་ཐའི་ཟེར་མི་དེ་ཡིན་ན་དེ་ནས་ད་ནམ་མཁའ་ནས་སྐར་རྡོ་ལྷུང་འོང་བ། ཡུན་ཧྲི་ཟེར་མི་དེ། དངོས་གནས་བྱས་ན་གནམ་ལྕགས་དེ་ཡིན་དགོས་པ་འདྲ་ཅིག་འདུག་སྟེ། ད་ད་ལྟ་ང་ཚོ་དེ་བྱས་མ་རྙེད་ན་ཡིན་གཅིག་མིན་གཅིག་བྱེད་དགོས་མི་འདུག་ད་གྲི་ལྕགས་བྱས། ཐོག་ལྕགས་ཟེར་མི་དེ། ཐོག་ལྕགས་ཕི་ལི་ཐའི་དེ། ཡང་ད་ལྟ་ང་ཚོ་གཏམ་རྒྱུད་ལ་ཕར་བརྟེན་ནས་བསྒྱུར་སོང་རྒྱུ་རེད་འདུག་མི་ཚོ། ད་ང་ཚོའི་སྔོན་མ་ཐོག་ལྕགས་རེད་ཟེར་མི་དེ་དེ་ནི་ངོ་བོ་ལྕགས་རེད་ཡོད་མ་རེད། འདི་འཁར་བ་རེད་དོ་རེད། དེ་ད་ལྕགས་ཀྱི་གྲས་སུ་ལ་དེ་ནི་མཛད་བཞག་དུས་ང་ཚོས་དེ་ཁོ་རང་ཐོག་ལྕགས་ཟེར་མིང་དེ་འདྲ་བཏགས། དེ་ནི་དེ་ལ་རིན་ཐང་མཐོན་པོ་བྱས། མི་ནང་གཏོང་རྒྱུ་དེ་ཚོ་ལ་དེ་ནི་ཉུང་ཉུང་དེ་འདྲ་ལ་ད་གོང་ཚད་ཆེན་པོ་སྤྲད། དེ་ནས་མི་ཐམས་ཅད་ཀྱིས་ད་དེ་ལ་དད་པ་ཞེ་པོ་བྱས་དེ་བྱེད་ཀྱི་རེད། དངོས་གནས་བྱས་ན་དེ་རི་རྒྱུད་འཁར་བ་དང་ཁོ་ཚོ་རྒྱུ་གཅིག་པ་རེད་ཤག་འོ་དེ་འདྲ་འདྲ་པོ་རེད། ད་ལྕགས་ཀྱི་སྐོར་དེ་དེ་ནས་དེང་སང་ལི། ལི་ཟེར་མི་འདི་ད་ལྟ་དེའི་ནང་ལ་གསུངས་བཞག་པ་དེ་འདྲ་བྱས་ཡོང་དུས། ད་དོན་དངོས་ཀྱི་ཐོག་ལ་ག་རེ་བྱས་ཡོད་རེད་ཟེར་ན། འདི་དེ་ནས་འགྲིབ་སྦྱོར་གྱི་ལྕགས་རིགས་རེད་འདུག་མི་གིས་བཟོས་བཞག་པ། ཟངས་གཙོ་བོ་བྱས་ནས་དེའི་ནང་དེ་ལྕགས་རིགས་གཞན་དག་བསྲེས་ནས་བཟོས་བཞག་པའི་དེ་ནས་ལི་ཟེར་མི་དེ་གྲུབ་པ་རེད། ང་ཚོ་དེ་ནས་ལི་མ་ཟེར་མི་དེ། སྔོན་མ་ད་རིན་ཐང་ཆེན་པོ་བརྩི་ལི་ཟེར་མི་དེ་དེ་ནི་དཔེ་མི་སྲིད་པ་དཀོན་པོ་རེད་ཟེར་དེ་འདྲ་ཟེར་གི་འདུག་ད་དངོས་གནས་བྱས་ན་དེ་ནི་ད་ལྟའི་བཟོ་ལས་ཐོག་གི་ཁོ་རང་གསང་བ་ཅིག་དེ་འདྲ་ཅིག་ལི་གི་སྦྱོར་ཐབས་དེ་ཚོ་དེ་ནི་ད་སྔོན་མ་བལ་པོ་ནས་ཐོན་ཡོང་པ་གི་ལི་མ་དེ་ཚོ་རྩ་ཆེན་པོ་ལ་བརྩི་དེ་བྱེད་ཀྱི་རེད་བ། ཨ་ནི་ཁོང་ཚོ་གི་ལི་གི་སྦྱོར་ཐབས་ཀྱི་ད་配方དེ་ཚོ་དེ་ནི་ཁོང་ཚོ་རང་རང་གི་ཁྱིམ་རྒྱུད་ཀྱི་传统དེ་འདྲ་ད་ནང་ལོགས་ལ་མི་ཚོ་ཁྱོན་ནས་མི་གཞན་ལ་ཕར་བསླབ་གི་ཡོད་མ་རེད་ཟེར། ད་ནི་ད་ཁོ་ཚོའི་བཟོ་གྲྭ་དེའི་ནང་ན་ལས་ཀ་བྱེད་འདུག་མི་བཟོ་པ་ཐམས་ཅད་ཀྱི་དེའི་ནང་ལ་ག་རེ་ག་རེ་རྒྱག་འོ་ཤེས་བཅུག་གི་མ་རེད། ཨ་ནི་ཁོ་ཚོ་དེ་སྦྱིན་བདག་དང་ད་དགེ་རྒན་ཟེར་གི་མ་ནི་དེ་གི་རྫས་ཆ་དེ་ཚོ་ཚོད་བསྲེ། ད་ནི་མཉམ་དུ་བླུགས། དེ་ནི་བཟོ་པ་ལ་བཞོ་ཅིག་བླུགས་ཅིག་དེ་འདྲ་བྱས་ཡོད་ལ་མི་ཚོ་ད་དེ་གི་སྦྱོར་ཚད་རྒྱ་གྲངས་དེ་ཚོ་ག་རེ་བྱེད་དགོས་ལྷག་གི་ཡོད་མ་རེད། དེ་ཅིག་མ་ལྷག་དེ་བྱས་ཚར་ན་དེ་ནི་ཤེས་གི་མི་འདུག་ག་དེ་ནི་ད་དེ་བྱས་ཡོང་དུས་ད་ལྟ་དེ་མང་རིན་པོ་ཆེ་གི་ད་ལྟ་བཟོ་རིག་པ་འདྲ་དེ་ཚོ་ནང་ལོགས་ལ་འདི་ཚོ་བཟོ་བའི་གི་ཚད་གཞི་དེ་ཚོ་གསུངས་ཡོད་རེད། འདི་ཚོ་སྤྱིར་བཏང་བྱས་ན་དེ་ནི་ང་ཚོས་བཟོ་མི་ཤེས་པ་དེ་འདྲ་རེད་མི་འདུག་ངལ་གསོ་ཐོབ་གི་ད། ངལ་གསོ་རྒྱག་རན་ཡིན་ན། ད་རེས་དེ་ལི་གི་ལི་དང་འཁར་བ་དང་ད་དེ་ཚོ་ད་ཁོ་རང་གི་གྲུབ་ཆ་དང་བཟོ་སྟངས་དེ་ཚོ་འདྲ་པོ་རེད། དེ་ནས་ད་ད་དུང་ར་གན། ར་གན་དེ་སྔོན་མ་ང་ཚོ་ར་གན་ཟེར་མི་ཅིག་ཡང་ཁོ་རང་ལྕགས་རིགས་ཅིག་ཁ་ཁ་ལ་ཡོད་བསམ་བསམ་འདྲ་ཅིག་དེ་འདྲ་བྱས་འདུག་རེད། ད་དེ་ཁྱོན་ནས་མེད་པ་དེ་འདྲ་རེད་འདུག་ཟངས་དང་ཏི་ཚ་གཉིས་བསྲེས་ནས་མཉམ་དུ་བླུགས་ཚར་དེ་ར་གན་རང་རེད། ར་གན་དེ་ནི་ར་གན་དེ་རག་རྡོ་ཟེར་མི་ཅིག་བཞུས་ན་དེ་ནི་ར་གན་འབབ་འོང་རྒྱུ་ཡོད་པ། ཁོ་རང་རང་བྱུང་གི་ལྕགས་རིགས་ཅིག་དེ་འདྲ་ཅིག་མ་རེད། འདི་སྒྲིག་སྦྱོར་བྱས་བཞག་པ་རེད། ད་དེ་ཚོ་གི་སྐོར་དེའི་ནང་ལ་བྲིས་བཞག་པ་དེ་ཁྱེད་རྣམ་པ་དུས་ཚོད་ཡོད་ན་ག་ལེ་གཟིགས་རོགས་གནང་། དེ་ནི་དེ་རེད། ད་དེང་སང་ཤ་དཀར་ཞ་ཉེ། ཤ་དཀར་དང་ཞ་ཉེ་དེ་ཚོ་ཡང་ཁོ་རང་རང་རྐྱ་འཕེར་བ་ཟེར་དགོས་མ་ནི་ད་དེ་འདྲ་དེ་ནི་རང་རང་གི་གཏེར་རྡོ་བཞུས་ནས་བྱུང་བའི་གི་ལྕགས་རིགས་རེད་འདུག་འདི་གཉིས། འོ་དེ་མཚམས་ཏི་ཚ། ཏི་ཚ་དེ་ནང་བཞིན་རེད། ཁོ་རང་རང་རྐྱ་འཕེར་བ་གི་གཏེར་རྡོ་ཅིག་རེད། ད་གཏེར་རྡོ་བཞུས་ནས་བྱུང་བའི་གི་ལྕགས་རིགས་ཅིག་རེད། འདི་བྱས་ཡོང་དུས་ད་ལྟ་ང་ཚོ་དངུལ་ཆུ་བཙོ་བཀྲུའི་ནང་ནས་ལྕགས་བརྒྱད་ཁམས་བརྒྱད་ཟེར་ཡོང་དུས་ཟངས་མ་ཚོ་ད་འཁར་བ་དང་ར་གན་གཉིས། ད་ནི་ད་ངོ་བོ་ཐོག་ནས་ཟངས་རང་རེད། དེ་ལ་ཁོ་རང་གསེབ་སྦྱོར་ཏོག་ཙམ་བྱས་པ་རེད་མ་གཏོགས། ད་ནི་ད་ལྟ་ལྕགས་བརྒྱད་ཁམས་བརྒྱད་མཉམ་དུ་སྦྱར་འོང་ན་དེའི་ནང་ནས་གྲུབ་ཆ་གི་མང་ཉུང་གི་ཚད་གཞི་དགོས་ན་དེ་ནི་ཟངས་དེ་མང་པོ་ཅིག་སླེབས་འོང་རེད། ད་ལྟ་དངུལ་ཆུ་བཙོ་བཀྲུ་བྱེད་ཀྱི་ཚར་བ་བཙོ་ཐལ་དེ་ཚོ་དེ་ནི་ཇེ་ཉེ་ཇེ་དེ་འདྲ་བྱས་ཡོང་དུས། ཁོ་རང་ནང་ལོགས་ཀྱི་ཟངས་ཀྱི་གྲུབ་ཆ་དེ་དེ་ནི་ད་ལྟ་ང་ཚོ་ད་ལྕགས་དང་དེ་ནི་གསེར་དངུལ་དེ་ཚོ་ལས་མཐོ་བ་སླེབས་འོང་དོ། དོན་དངོས་ཐོག་ལ་ད་ལྟ་འཁར་བ་དང་ར་གན་ཟངས་གསུམ་ཀ་མདོར་བསྡུས་ནས་བཤད་ན་ཟངས་རང་རེད། འོ་དེ་འདྲ་ཅིག་རེད། ད་དེ་མཚམས་དེའི་ནང་ན་ཟི་ལ་ཟེར་མི་ཅིག་ཡོད་པ་དེ་དེ་ནི་རྒྱ་སྐད་ཀྱི་ཤི་ལ་ཟེར་མི་དེ་མ་ཡིན་ཏེ། ཟུར་ཆག་པ་དེ་འདྲ་རེད་འདུག་འདི་གཙོ་བོ་དེ་ཤ་དཀར་རེད། ད་ལྟ་ང་ཚོ་འདི་གི་མཚན་ཉིད་དེ་ཚོ་དྲི་མེད་ཤེལ་ཕྲེང་ནང་ལ་གསུངས་བཞག་པ་དེ་རེད། འདི་མང་པོ་ཅིག་གི་དོ་སྣང་འདྲ་མ་བྱས་དེ་བྱས་དུས། ཟི་ལ་ཟེར་ནས་གོ་མ་མྱོང་ཟེར་མི་མང་པོ་རེད། འདི་རྒྱུ་མཚན་དང་བཅས་པ། འོ་དེའི་ནང་ན་ད་དེ་རེད། ཁོ་རང་ནང་ལོགས་ཀྱི་གྲུབ་ཆ་བཅས་པ་དེའི་ནང་བྲིས་ཀྱི་ཡོད། ད་ནི་ཏོང་ཟེར་མི་ཅིག་ཡོད། ད་ཏོང་ཟེར་མི་དེ་དེང་སང་ང་ཚོ་དེ་ནི་ཡང་འཚོ་བའི་ཐོག་ལ་བེད་སྤྱོད་མང་པོ་བཏང་གི་རེད། འདི་དེ་ནི་དངུལ་དང་ནོར་ས་གཙོ་ཆེ་བ་ཅིག་ད་ཏོང་དེ་རེད། སྤྱིར་བཏང་དེ་ནི་སྔ་མ་འདྲ་པོ་ཡིན་ན་ཏོང་དང་དངུལ་གཉིས་སྤྱིར་བཏང་ཁྱད་པར་འབྱེད་ཐུབ་ཀྱི་རེད། ཏོང་དེ་ཚོ་ལ་དེ་ནི་གཡའ་ཞེ་པོ་ཐོབ་ཀྱི་རེད། ད་དེང་སང་འདྲ་པོ་ཡིན་ན་དེ་ནི་གསེར་འགྱུར་གྱི་ལག་རྩལ་དེ་མཐོ་དེ་བྱས་ཚར་དུས་ཏོང་དང་དངུལ་གཉིས་ཁྱོན་ནས་དབྱེ་བ་འབྱེད་ཤེས་ཀྱི་མི་འདུག་ཐེངས་མ་གཅིག་ལ་དེ་ང་ཚོ་ན་ང་སློབ་མ་གཅིག་དེ་འདྲ་གཅིག་སྨན་གྱི་ཆ་བྱད་དེ་འདྲ་གཅིག་ཉོ་མི་འགྲོ་དགོས་ཤོག་ཟེར་དོགས་སྡེ་ནང་སོང་སྟེ་བྱས་ལ། ཨ་ནི་སྨན་ཁང་གཅིག་ཉོས་སོང་། སྨན་ཁང་གཅིག་ཉོས་སོང་དུས་སྨན་ཁང་ཆེན་པོ་ཡག་པོ་འདྲ་གཅིག་བཟོས་ཀྱི་འདུག་དེ་ཉོས་སོང་། གོང་ཆུང་ཆུང་མིན་ཙི་རེད་མི་འདུག་དེ་ནས་དེ་དངུལ་རེད་ག་མ་རེད་དང་པོ་སྐད་ཆ་དྲིས་ཡོད་ལེ་མ་རེད། དེ་ག་ཚད་རེད་ཟེར་དུས་དེ་རེད་ཟེར་རེད། དེ་ཆི་རེད་གོང་ཆུང་ཆུང་དེ་འདྲ་ཟེར་དུས་དེ་白铜རེད་ཟེར། དེ་ང་ཚོའི་ཕར་ལྟ་དུས་ཁོ་རང་གི་ཁོ་དངུལ་གྱི་གོང་ཚད་རྒྱབ་བཙོང་ན་མ་རྩ་ཧ་གོ་ས་མེད། ད་དེང་སང་སྤུས་ཀ་ཡག་པོ་དེ་འདྲ་བཟོ་ཤེས་ཀྱི་འདུག་དེ་རེད། ད་འདི་དེ་ནས་བཟོ་དུས་དེ་ནས་ཟངས་ལ་ད་ལྟ་ང་ཚོ་དེའི་སི་ལ་བཟོ་མི་དེ་བསད་ནས་བཟོ་ལེ་རེད་གསུངས། དེ་མ་རིན་པོ་ཆེ་གིས་གསུངས་འདུག་ད་རེད་རེད་འདུག་དེ་ཆེ་འདྲའི་བྱེད་དགོས་ན་ཤ་དང་དེ་ནས་ཟངས་དེ་འདྲ་བསྲེས་བཞག་འཇོག་རེད་འདུག་ད་ཏོང་དེ་ལ་དེ་ནས་དངུལ་ལ་མི་ནོར་བ་གི་ཁྱད་ཆོས་ཆེ་བ་རེད་ཟེར་ན་ཁོ་རས་སྔོན་པོ་གི་སྟེང་ལ་ཕྱེ་དེ་བྱས་ན་གཡའ་དེ་ཁ་དོག་ལྗང་གུ་དེ་འདྲ་ཅིག་ཐོགས་འོང་གི་རེད། འོ་དེ་བྱས་དུས་དེ་ནས་ཟངས་ཀྱི་དྲི་མ་བྲོ་འོང་གི་རེད། དེ་ནས་ད་ཏོང་ཟེར་མི་དེ་དེ་རེད། འོ་དེ་འདྲ་ཅིག་འདུག་འོ་ད་དེ་ལ་སོགས་པ་གི་དེ་ནས་ད་རིན་པོ་ཆེ་གི་སྨན་རྒྱུ་དེ་ཚོ་ཆོག་ཆོག་ད་དེ་ནས་ཡར་རྫོགས་པ་བྱས། ཞེས་སྨན་གྱི་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ལས་བར་གྱི་དང་པོ་རིན་པོ་ཆེའི་སྡེ་ལ་བཞུ་བ་དང་མི་བཞུ་བའི་ཁམས་གཉིས་དང་། མི་བཞུ་ལྕགས་རིགས་སོགས་ཀྱི་ནང་གསེས་དང་བཅས་པའི་ངོ་བོ་ངོས་འཛིན་མིང་ལ་སོགས་པ་རྒྱས་པར་བསྟན་ཟིན་ཏོ། ད་ལྟ་འཁར་བ་རག་ཡིན། ད་ཏོང་དེ་ང་རང་གིས་བཟོ་མ་མྱོང་། དེ་ནས་ད་ལི་དེ་ཚོ་དེ་ནས་ཚོད་ལྟ་ཅིག་བཟོ་མྱོང་། དེ་ནས་དེ་བཟོ་ཐུབ་ཀྱི་འདུག་གསུངས་པ་ནང་བཞིན་འོང་གི་འདུག་དེ་ད་ལྟ་ང་ཚོ་དེ་ནས་ཁྱེད་རྣམ་པ་རྗེས་སུ་རྩེད་མོ་རྩེ་རྒྱུ་ད་ཟེར་གི་མ་ནས་ད་འདྲ་བཟོ་འདུག་རྒྱུ་ན་ཆོག་ལེ་རེད། ད་ང་ཚོ་སྔོན་མ་ཡིན་ན་དངུལ་ཆུ་བཙོ་བཀྲུ་བཟོས་དེ་བཟོས་བསྡད་དུས་དེ་ནས་ང་ཚོས་ད་ག་ས་ཞོར་ལ་རྩེད་མོ་རྩེ་ཤེས་རྩེ་ཤེས་དེ་འདྲ་བཟོས་བསྡད་མོད། འོ་ད་སོ་བཟོ་ཆོག་གི་འདུག་འོ་དེ་རེད།